ཤིས་ལགས། བཀྲ་ཤིས་བདེ་ལེགས། གཏོང་ལེན་གྱིས་འདས་པའི་མི་ལོ་20འི་རིང་ཡུལ་མི་དབུལ་པོ་ཉམ་ཐག་མང་པོའི་འཚོ་བའི་ངལ་སེལ་དང་འཕྲོད་བསྟེན། ཤེས་ཡོན་བཅས་ཀྱི་ཐོག་ལ་ལས་འགུལ་ལྷག་བསམ་རྒྱུན་མར་སྤེལ་དང་སྤེལ་བཞིན་ཡོད། ལྷག་དོན་ང་ཚོས་མགོན་པོ་གང་གིས་རྩིས་བཞེས་གནང་བའི་རྒྱ་གར་གྱི་གནའ་བོའི་ཤེས་ཡོན་བསྐྱར་གསོའི་དགོངས་གཞི་ཕྲན་བུ་སྒྲུབ་སླད་འདི་ག་གཏོང་ལེན་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཁྲིད་སྔར་བཞིན་མུ་མཐུད་ནས་འགྲོ་བཞིན་ཡོད་པ་དང་། དེ་བཞིན་སློབ་ཕྲུག་གཞན་ལ་ཕལ་ཆེར་མེད་པར་མཚན་ཉིད་རིགས་ལམ་ཧིན་དིའི་སྐད་ཐོག་ནས་སློབ་ཁྲིད་བྱེད་བཞིན་ཡོད། དཔེ་ཡག་པོ་རེད། རིམ་པས་མཚན་ཉིད་རིགས་ལམ་ཧིན་དིའི་ཐོག་སློབ་ཁྲིད་དང་། སློབ་གྲྭ་གཞན་ལ་སློབ་གཞི་འཇོག་ཐབས་ཆེད་འབད་རྩོལ་བྱེད་མུས་ཡིན། དཔེ་ཡག་པོ་རེད། དེར་བརྟེན་ད་ལན་གོང་ས་མཆོག་ལ་ཧིན་དིའི་ཐོག་རིགས་ལམ་རྩོད་རྒྱུགས་ཤིག་སྤྱན་འབུལ་ཞུ་བ་དང་ཆབས་ཅིག་གཙོ་བོ་ད་བར་གོང་ས་མཆོག་དང་། ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་ནས་མཐུན་འགྱུར་དང་རྒྱབ་སྐྱོར་གནང་བར་བརྟེན་ནས་བྱུང་བའི་གྲུབ་འབྲས་ཤིག་ལ་ངོས་འཛིན་ཞུ་བཞིན་ཡོད་ལགས་ན། གོང་གསལ་ལས་གཞི་འདི་རྣམས་ལམ་ལྷོང་ཡོང་བར་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སྨོན་དང་། ཏཱ་ལའི་བླ་མའི་དགེ་རྩ་ནས་མཐུན་འགྱུར་རོགས་རམ་སྔར་བཞིན་ཡོང་བར་སྐྱབས་འཇུག་ཞུ་རྒྱུ། नैतिकता और पंथ निरपेक्ष नैतिकता में विपरीत सामान्य अर्थ 3 कोटि 4 कोटि में से क्या है, जानते हो? जी हाँ। जानते हो तो बताओ। 3 कोटि। 3 कोटि क्या क्या है, जानते हो? जी हाँ। जानते हो तो बताओ। नैतिकता होकर पंथ निरपेक्ष नैतिकता नहीं होने की कोटि। नैतिकता और पंथ निरपेक्ष नैतिकता दोनों ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དང་བཟང་སྤྱོད་གཉིས་ལ་མུ་གསུམ་ཡོད་གསུངས་པ་དེ་མུ་གསུམ་འགྲིག་གི་नैतिकता और पंथ निरपेक्ष नैतिकता दोनों होने की कोटि क्या है, जानते हो? जी हाँ। जानते हो तो बताओ। प्रेम और करुणा। क्या प्रेम और करुणा नैतिकता और पंथ निरपेक्ष नैतिकता दोनों होने की कोटि है? जी हाँ। क्या प्रेम और करुणा नैतिकता བྱམས་པ་དང་སྙིང་རྗེ། བྱམས་པ་དང་། ང་ཚོ་ཆོས་རའི་ནང་ལ་དམ་བཅའ་བཞག་པའི་ཁ་ཐུག་ལ་ཡ་ཅིག་མདོའི་ལུང་། མདོ་བསྟན་བཅོས་ཀྱི་ལུང་དེ་འདྲ་དྲངས་པ་ཡིན་ན་ཡང་ཨེ་ནི། ལུང་དེ་ཁས་བླངས་སྙིང་མ་འདོད་ན་ཨེ་ནི་ལུང་དེ་དྲངས་པའི་ཁ་ཐུག་ལ་མི། སྟོན་པའི་བཀའ་དང་ཨེ་ནི་ཅིག་གི་མཁས་གྲུབ་མཚན་ལྡན་དེ་འདྲ་གི་ད་གསུང་ཡིན་དུས་ཙང་ནས་གུས་ཞབས་དེ་དོན་དག་ལ་ཞྭ་མོ་དེ་མར་ཕུད། དུ། ལུང་དེ་མར་ཉན། ཨེ་ནི། དེའི་གཞུག་གུ་དེ་ཨེ་ནི། ཞྭ་མོ་དེ་ཡར་གོན། ཁྱབ་པ་མ་བྱུང་ཟེར་ལུང་དེ་འདྲ་ཞིག་ཡོད་རེད་དེ་དེ་ཁས་ལེན་མ་རེད་བྱས་པ་རེད། བྱས་ནས་ང་ཚོ་ལུང་ལ་ཁས་ལེན་མི་འདུག་ག་རིགས་པས་འདུག་དཔྱད་པ་བྱས་ཞིག་མ་གཏོགས་ལུང་ཙམ་གྱིས་ཨེ་ནི་ཁྱབ་པ་མ་བྱུང་ཟེར་དེ་ཤེས་དགོས་རེད། ཟེར་ད་དེ་ཞེ་པོ་ཅིག་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས། ལྷག་པར་དུ་ཡང་ནཱ་ལེནྡྲའི་ཕྱག་ལེན་འདི་རིགས་པས་དཔྱད་པ་བྱེད་ཡག་ཁོ་རང་གཙོ་བོ་བྱས་གསུངས་བྱས། ལུང་ཙམ་ལ་སྐྱབས་སུ་མཆི་ཡག་དེ་བྱེད་ཀྱི་ཡོད་མ་རེད། འདི་ད་ཞེ་པོ་ཞིག་རླབས་ཆེན་པོ་རེད་ཤག་དེ་ཟླ་བ་གྲགས་པ་རང་གིས་ད་ལུང་བསྟན་བཞག་ནས་དབྱིག་གཉེན་ལ་སོགས་པ་འདི་གིས་གསུངས་བཞག་པ་འདི་ཨེ་ནི། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་ཕྲ་མོས་དཔྱད་ཡིན་དུས་ཙང་ནས་དེའི་གསུང་དེ་ཡིན་དུས་འགལ་འདུ་འདུག་ཟེར་ནས་ཕར་ཁས་བླངས་ཀྱི་ཡོད་མ་རེད་པ། བྱས་ཙང་འདི་དཔེ་ཡག་པོ་རེད་ཤག་ང་ཚོ་རིགས་པ་ཁོ་ན་འདུག་བསམ་བཏང་འགྲོ་ཡ་དེ། བྱས་ཙང་ད་དེ་རིང་ཁ་སང་ཅིག་སེམས་ཁམས་རིག་པའི་སྐོར་དེ་ཚོ་བྲལ་ཏེ་ཚན་རིག་པ་མཉམ་དུ་ལ་ང་ཚོ་སྐད་ཆ་བཤད་ཡོང་གི་འདུག་ག་ང་ཚོ་རིགས་པ་ཁོ་ན་འདུག་གཙོ་བོ་བྱས་པ་མ་གཏོགས་ལུང་ཙམ་ལ་ད་བརྟེན་གྱི་ཡོད་མ་རེད་པ། བྱས་ཙང་ཀ་ཚན་རིག་པ་མཉམ་དུ་ལ་ཡ་ང་ཚོ་སྐད་ཆ་བཤད་ལ་ཡ། དངོས་གནས་དྲང་གནས་སྤོབས་པ་རུ་ཞིག་འདུག